བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་8པའི་ཚེས་པ་5དང་ཕྱི་ལོ་2013 ཟླ་བ་10པའི་ཚེས་9གཟའ་ལྷག་པའི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ནང་གི་མཛད་འཕྲིན་དབུ་འཛུགས་ཀྱི་ཐོག་མར་གུ་ནེཊ་སེན་ཊར་ཞེས་པའི་རྩེད་རིགས་ནང་མང་ཚོགས་སྟོང་ཚོ་བརྒལ་བར་བཀའ་སློབ་སྩལ་བའི་སྐོར་དང་། བོད་མདོ་སྨད་མགོ་ལོག་རྭ་རྒྱ་གྲོང་སྡེའི་གངས་ལྗོངས་རྩྭ་ཐང་བུད་མེད་སློབ་གྲྭའི་སློབ་མ་ཁག་ཅིག་ནས་ཨ་རིར་སློབ་སྦྱོང་བྱེད་རྒྱུར་གོ་སྐབས་ཐོབ་ཡོད་ཀྱང་། རྒྱ་ནག་གཞུང་ནས་ཕྱི་སྐྱོད་ལག་འཁྱེར་མ་སྤྲད་པར་བཀག་འགོག་བྱས་པ་དེར་སློབ་མ་ཚོས་ངོ་རྒོལ་བྱས་པའི་གནས་ཚུལ། བོད་ནག་ཆུ་འབྲི་རུ་རྫོང་དུ་རྒྱ་ནག་གཞུང་གིས་ཟླ་བ་སྔོན་མའི་ནང་འཛིན་བཟུང་བཙན་ཁྲིད་བྱས་པའི་བོད་མི་ཟླ་དབྱངས་ལགས་སུ་བཙོན་འཇུག་ཁྲིམས་ཐག་བཅད་པའི་སྐོར། དེ་བཞིན་ང་ཚོའི་རེས་གཟའ་ལྷག་པའི་ནམ་ཡིན་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ཞིག་འགོ་འཛུགས་ཞུས་ཡོད་པས། ད་རིང་གི་གནས་ཚུལ་རྒྱས་པ་གཤམ་ལ་གཟིགས་རོགས་གནང་། ཁ་སང་ཕྱི་ཚེས་8ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིར་མཛད་འཕྲིན་གྱི་ཉིན་ཐོག་མར་ཨ་ཊ་ལན་ཊ་མངའ་སྡེའི་ནང་རྟེན་གཞི་བྱས་པའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དུ་མཛད་འཆར་ཁག་མི་འདྲ་བ་གཉིས་བསྐྱངས་འདུག། དེ་ཡང་མཛད་འཕྲིན་གྱི་ཐོག་མར་༸གོང་ས་མཆོག་གིས་གུ་ནེཊ་སེན་ཊར་ཞེས་པའི་རྩེད་རའི་ནང་མང་ཚོགས་སྟོང་ཚོ་བརྒལ་བ་འདུ་འཛོམས་ཐོག་དུས་རབས་21པའི་འགན་འཁུར་ལྡན་པའི་མི་སེར་ཞིག་བྱ་རྒྱུའི་དགོས་དམིགས་གཙོ་བོ་གང་ཡིན་སྐོར་ལམ་སྟོན་བཀའ་སློབ་སྩལ་འདུག། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པ་དེ་བྱམས་བརྩེའི་དུས་རབས་ཤིག་བསྐྲུན་ཐབས་བྱ་རྒྱུར་ཚང་མས་འབད་བརྩོན་བྱེད་དགོས་པ་དང་། འཛམ་གླིང་ནང་ཞི་བདེ་ཡོང་བ་ཤོག་ཅེས་སྨོན་ལམ་བརྒྱབ་ནས་ཕན་རྒྱུ་མེད་པ་དང་། དོན་སྙིང་ལྡན་པའི་ཕན་ཐོགས་ཤིག་བྱེད་དགོས་ན། ཐོག་མར་རང་རྒྱུད་ཀྱི་ཉོན་མོངས་པའི་བསམ་བློ་དེ་དག་བཏུལ་ཏེ། གང་ཐུབ་ཀྱིས་གཞན་ཕན་གྱི་བསམ་བློས་ཀུན་ནས་བསླངས་ཏེ། གཞན་གྱི་བདེ་དོན་ལ་བསམ་བློ་མང་ཙམ་གཏོང་རྒྱུ་གལ་ཆེ་ཡིན་པ་དང་། དེའི་ཐོག་མི་སྒེར་གྱི་བསམ་བློ་འགྱུར་བ་བཏང་བའི་བརྒྱུད། རིམ་པས་ཁྱིམ་ཚང་དང་། དེ་ནས་སྤྱི་ཚོགས། དེའི་ཆེད་འཛམ་གླིང་ཡོངས་ལ་དོན་དམ་གྱི་ཞི་བདེ་དང་འཆམ་མཐུན་གྱི་ཁོར་ཡུག་ཞིག་བསྐྲུན་ཐུབ་རྒྱུ་ཡིན་སྐོར་བཀའ་སློབ་སྩལ་འདུག། དེ་ཙམ་མ་ཟད། གཟུགས་པོའི་འཕྲོད་བསྟེན་ཡག་པོ་ཡོང་རྒྱུ་ནི་ནང་སེམས་ཀྱི་བདེ་སྐྱིད་ལ་རག་ལུས་ཡོད་སྐོར་སོགས་འཕྲོད་བསྟེན་ཐོག་ལའང་དོ་སྣང་བྱེད་དགོས་པ་བཅས་བླང་དོར་བཀའ་སློབ་དང་མང་ཚོགས་ཀྱི་དྲི་བ་རྣམས་ལ་བཀའ་ལན་སྩལ་འདུག། སྐབས་དེར་བོད་ནང་དགེ་འདུན་པ་ཚོས་རང་ལུས་མེར་སྲེག་གི་ལས་འགུལ་སྤེལ་བའི་སྐོར་དྲི་བ་ཞུས་པར། ༸གོང་ས་མཆོག་གིས་གཅིག་ནས་གནས་ཚུལ་དེ་ཚོ་རྙོག་དྲ་ཚ་པོ་རེད། ནད་རྟགས་ལྟ་བུ་ཞིག་ཆགས་ཡོད། གནས་ཚུལ་ཐབས་སྐྱོ་བོ་དེ་དག་བྱུང་སྐབས་ངོས་ཀྱིས་གསལ་བཤད་དེ་ལྟར་བྱེད་བཞིན་ཡོད། དྲག་གནོན་ཆེ་འོག་ཧ་ཅང་དཀའ་སྡུག་མྱངས་པའི་ན་ཚ་རྙིང་པ་ཡར་ལངས་པ་ལྟ་བུ་ཆགས་ཡོད། མི་བཟོད་པའི་རྣམ་འགྱུར་བསྟན་པ་ཞིག་ཡིན་པ་གསལ་པོ་རེད། གཉིས་ནས་ལས་འགུལ་དེའི་རིགས་འཚེ་བའི་བྱ་སྤྱོད་ཡིན་མིན་དེ་ཚོ་གཙོ་བོ་ཀུན་སློང་ལ་རག་ལུས་ཡོད་པ་དང་། དཔེར་ན་རང་ལུས་མེར་སྲེག་གཏོང་མཁན་ཁག་ཅིག་གིས་རང་ཉིད་མ་འཆི་བའི་སྔོན་དུ་བཞག་པའི་ཁ་ཆེམས་ནང་གཞན་ཕན་གྱི་བསམ་བློ་རྒྱ་ཆེན་པོ་བཏང་ཡོད། དེ་དག་ནི་འཚེ་བའི་ལས་རེད་ཅེས་བརྗོད་ཐུབ་ཀྱི་མེད་པའི་བཀའ་ལན་ཡང་སྩལ་འདུག། གསུང་བཤད་མཛད་རིམ་དེ་དབུ་འཛུགས་མ་གནང་གོང་མགོན་པོ་མཆོག་གིས་བྱང་ཨའེར་ལན་ནས་ཡིན་པའི་སྐུ་ཞབས་རི་ཆར་མོ་རི་ལགས་དང་མཇལ་འཕྲད་ཡང་མཛད་འདུག། ཕྱེད་ཡོལ་དུ་༸གོང་ས་མཆོག་གིས་ཚན་རིག་པ་གྲགས་ཅན་དང་སློབ་གསོའི་ལམ་ལུགས་ལ་མཁས་པ་ཁག་ཅིག་དང་ལྷན་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་ཆོས་ལུགས་རིས་མེད་ཀྱི་བཟང་པོའི་བསླབ་བྱའི་སློབ་གསོ་སྤྲོད་རྒྱུའི་སྐོར་བགྲོ་གླེང་ཡང་མཛད་འདུག། སྐབས་དེར་༸གོང་ས་མཆོག་གིས་དེང་སྐབས་ཚན་རིག་གི་གནས་ཚད་ཐོག་ཡར་རྒྱས་ཧ་ལས་པ་ཕྱིན་ཡོད་པ་དང་། མིའི་ཀླད་པ་ཡར་རྒྱས་གཏོང་རྒྱུ་སོགས་ཀྱི་ཐོག་ལ་གྲུབ་འབྲས་ཧ་ཅང་ཐོན་ཡོད་པར་བརྟེན། ད་ཆ་ནང་གི་བསམ་བློའི་རྣམ་གཞག་དང་འབྲེལ་བའི་སེམས་ཀྱི་འཕྲོད་བསྟེན་སྐོར་ལ་དོ་སྣང་བྱ་རྒྱུའི་དུས་ལ་སླེབས་པའི་སྐོར་གྱི་བཀའ་སློབ་ཡང་སྩལ་འདུག། ཟླ་བ་འདིའི་ཕྱི་ཚེས་2ཉིན་བོད་མདོ་སྨད་མགོ་ལོག་རྭ་རྒྱ་གྲོང་སྡེའི་གངས་ལྗོངས་རྩྭ་ཐང་བུ་མོ་སློབ་གྲྭའི་སློབ་མ་ཁག་ཅིག་ནས་ཨ་རི་དང་ཉི་ཧོང་ནང་སློབ་སྦྱོང་བྱེད་རྒྱུར་ཡིག་རྒྱུགས་འཕྲོད་ནས་ཕྱི་རྒྱལ་དུ་སློབ་སྦྱོང་བྱེད་རྒྱུ་འགྲོ་རྒྱུའི་གོ་སྐབས་ཐོབ་ཡོད་ཀྱང་། རྒྱ་ནག་གཞུང་ནས་ཁོ་ཚོར་ཕྱི་སྐྱོད་ལག་འཁྱེར་མ་སྤྲད་པར་བརྟེན། སློབ་མ་ཚོས་སྲིད་གཞུང་གི་ངོས་ནས་སྤྱི་དམངས་ལ་འདྲ་མཉམ་མེད་པའི་ལངས་ཕྱོགས་དེར་ངོ་རྒོལ་བྱས་ཡོད་འདུག། འདི་ལོ་སྤྱི་ཟླ་7པའི་ཚེས་8ཉིན་ཨ་རིའི་སྐེ་གྷིད་ཝེ་ལི་སློབ་གྲྭའི་སྐུ་ཚབ་ཁག་ཅིག་བོད་མདོ་སྨད་མགོ་ལོག་རྭ་རྒྱ་གྲོང་སྡེའི་གངས་ལྗོངས་རྩྭ་ཐང་བུ་མོའི་སློབ་གྲྭར་སློབ་མ་བསྡུ་རུབ་ཆེད་སླེབས་ནས། འདི་ལོའི་སློབ་ཐོན་པ་སློབ་མ་ཚོར་འབྲི་རྒྱུགས་དང་ངག་རྒྱུགས་བླངས་པ་ལྟར། སློབ་མ་42ནས་ཡིག་རྒྱུགས་དེ་དག་ནང་གྲུབ་འབྲས་སོན་ཏེ། ཨ་རིར་སློབ་སྦྱོང་ཆེད་འདེམས་སྒྲུག་བྱས་ཡོད་པ་རེད། དེ་བཞིན་སྤྱི་ཟླ་7པའི་ཚེས་9ཉིན་སློབ་གྲྭ་དེ་ག་རང་ནས་སློབ་མ་21དང་མཚོ་སྔོན་ཞིང་ཆེན་མི་རིགས་སློབ་གྲྭ་ནས་སློབ་མ་13བཅས་ཁྱོན་སློབ་མ་གྲངས་34ཙམ་ལ་ཉི་ཧོང་དུ་སློབ་སྦྱོང་བྱེད་རྒྱུར་ཡིག་རྒྱུགས་བརྒྱུད་འདེམས་ཐོན་ཡང་བྱུང་འདུག། བོད་ནག་ཆུ་འབྲི་རུ་རྫོང་དུ་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ཟླ་བ་སྔོན་མའི་ནང་འཛིན་བཟུང་བཙན་ཁྲིད་བྱས་པའི་བོད་མི་ཟླ་དབྱངས་ལགས་ལ་རྒྱ་ནག་གཞུང་གིས་ཉེ་ཆར་ལོ་2དང་ཟླ་བ་5འི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་འདུག། ཟླ་བ་སྔོན་མའི་ཕྱི་ཚེས་3ཉིན་ནག་ཆུ་འབྲི་རུ་རྫོང་དུ་རྒྱ་ནག་གཞུང་གི་ཆབ་སྲིད་དྲིལ་བསྒྲགས་ཚོགས་ཆུང་ནས་ཆབ་སྲིད་དྲིལ་བསྒྲགས་ཀྱི་ཟློས་གར་འཁྲབ་སྟོན་སྐབས། འབྲི་རུ་རྫོང་ཚ་ཆུ་ཤང་གདོང་ལ་རུ་སྡོད་གྲོང་མི་རང་ལོ་68ལ་སླེབས་པའི་བགྲེས་སོང་ཟླ་དབྱངས་ལགས་ཀྱིས་བོད་མིར་རང་དབང་རང་བཙན་སྐད་འབོད་གནང་བ་དང་། ཉེན་རྟོག་མི་སྣས་ཁོང་རང་ཁྱིམ་ནས་ཉེས་རྡུང་བཏང་ཞིང་བཙན་ཁྲིད་བྱས་ཡོད་པ་རེད་འདུག། ཉི་མ་མང་པོའི་རྗེས་སུ་ཁོང་ལྷ་སའི་སྨན་ཁང་དུ་ཉེན་རྟོག་པའི་ལྟ་སྲུང་དམ་པོའི་འོག་སྨན་བཅོས་བྱེད་དུ་འབྱོར་ཡོད་པའི་གནས་ཚུལ་ཡང་ཐོན་འདུག། ང་ཚོའི་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བརྒྱུད་ནང་ཆོས་དོན་གཉེར་ཅན་ཚོར་རང་ཉིད་ཀྱི་ཉིན་རེའི་བྱེད་སྒོའི་ནང་ཕན་ཐོགས་ཡོང་རྒྱུའི་རེ་བ་ཡོད་པས། ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདི་བཞིན་བདུན་ཕྲག་སྔོན་མའི་འཕྲོས་ནས་གཟིགས་རོགས་གནང་། གཞི་ནས་ནང་པ་གཙོ་བོ་དེ་ ད་སྤྱིར་བཏང་ཁོང་གི་ཡོན་ཏན་མཐའ་མེད་པ་རེད། དེ་ཡིན་ནའི་ཁོང་གི་གཙོ་བོ་ཁོ་རང་རང་གི་ཞལ་ནས་གསུང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ། ངས་ནཱ་ལེནྡྲའི་གཞི་གཞུང་ལ་ཨ་ནི་བའི་སློབ་སྦྱོང་བྱས་པ་འདི་གིས་ཨ་ནི་ད་ལྟ་འཛམ་གླིང་མི་མང་ལ་ཕན་ཐོགས་ཨ་ནི་ཀྱང་གང་བྱེད་ཐུབ་ཡ་ཅིག་ཡོང་གི་འདུག་ཟེར་གསུང་གི་ཡོད་དུས། བྱས་ཙང་ད་དེ་ལ་བརྟེན་ནས་ག་རེ་ཚད་དཔོག་གི་འདུག་ཟེར་ལབ་ན། ནང་ཆོས་ཀྱི་ཤེས་ཡོན་དེ་དངོས་གནས་ནང་ཆོས་ཟེར་མཁན་དེ་ལ་སློབ་སྦྱོང་ཙམ་ཅིག་བྱས་པ་ཡིན་ན་ཡང་མིའི་ཀླད་པའི་གནས་ཚད་དེ་དེ་འདྲ་འདྲ་བོ་ཅིག་ཆགས་ཡ་འདུག་བ་ཟེར་ཅིག་ད་ཧ་གོ་ཡ་ཅིག་འདུག་བ། ད་ང་ཚོ་འདྲ་བོ་ཅིག་ག་གེ་ཅིག་ཡོད་མ་རེད་ད། རྒྱ་མཚོའི་ནང་གི་ད་ཆུ་ཐིགས་ཀྱི་ཚོད་འདྲ་བོ་ཅིག་རེད་དེ། ཡིན་ནའི་སོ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 ་ལ་དཔག་པའི་དང་པོ་ལོ་ད་ངས་ནང་ཆོས་སློབ་སྦྱོང་རང་དེ་ནང་ཆོས་རང་གི་སློབ་སྦྱོང་བྱེད་ཡ་ལོ་11ནས་འགོ་བཙུགས་རོགས། ད་གྲྭ་པ་ལོ་11ནས་བྱེད་དུས། ད་དེ་དུས་ཙམ་པ་ངའི་བསམ་བློའི་གནས་ཚད་ག་འདྲ་ཅིག་ཡོད་རེད་ཟེར་གྱི་གནས་ཚད་དེ་ནས་ད་ད་ལྟ་སོ་སོའི་ངོས་ནས་ད་ཞེ་དྲག་ག་ཡོད་མ་རེད་དེ། ད་སོ་སོའི་མི་ལ་ཆོས་རེ་ཅིག་བཤད་ནས་མི་ལ་ཡ་ཕན་ཐོགས་ར་ཅིག་ཡོང་གི་ཡོད་རེད་བ། ད་ཕན་ཐོགས་ཡོང་ཡ་འདི་ཡང་ཁོ་ཀླད་པ་ཅིག་དཀྲུགས་ནས་ཅིག་བཤད་ནས་ཕན་ཐོགས་ཡོང་གི་ཡོད་ཀྱི་རེད་མ་གཏོགས། ལག་ཐལ་མོ་སྦྱར་ནས་ཁྱེད་ཚོ་ང་ལ་དགའ་པོ་བྱེད་ཨ། ཁྱེད་རང་ཚོས་འདི་འདི་བྱེད་དེ་ལབ་ཀྱི་ཡོད་མ་རེད། ད་ཆོས་དད་རང་མོས་ཀྱི་སྟེང་ནས་ཨ་ནི་སོ་སོའི་ངོས་ནས་དོན་གཉེར་བྱས་ནས་དེ་བཞིན་ད་དེ་འདྲ་རེ་ཅིག་བཤད་ཡོང་དུས་གང་འཚམ་ཅིག་གིས་ད་ཁོ་རང་ཚོ་ཕན་ཐོགས་ཅིག་ཡོང་གི་ཡོད་རེད་བ། ད་དེ་འདྲའི་ཡོང་དུས་ཙམ་པ་དེ་ག་ནས་བྱུང་རེད་ལབ་ན། ཡང་ང་རང་ཡིན་ནའི་དེང་དུས་ཤེས་ཡོན་དེ་ཚོ་སྦྱངས་ད་སྦྱངས་རེད་དེ། གཙོ་བོ་ནང་ཆོས་སློབ་སྦྱོང་བྱས་དེ་གི་ཡོང་རེད་བ། ད་དེ་འདྲའི་ནང་དེ་དེ་འདྲའི་ཡིན་དུས། ཏོག་ལོ་རྒྱུས་ཀྱི་གོ་རིམ་རིམ་པ་གཅིག་སོ་སོའི་ཉམས་མྱོང་གཅིག་ཏོག་ཙམ་མར་སྦྱར་དུས། གལ་ཏེ་ནང་ཆོས་ལ་སློབ་སྦྱོང་བྱས་པ་ཡིན་ན། ཇི་ལྟར་དེང་རབས་ཀྱི་ཤེས་ཡོན་ལ་སློབ་སྦྱོང་བྱས་པ་བྱེད་ཡོང་དུས། སྐྱེ་འཆི་ནས་བཟུང་སྟེ་དམའ་རིམ་འཛིན་གྲྭ་ནས་བཟུང་སྟེ་མཐོ་རིམ་སློབ་གྲྭ་ཆ་ཚང་མཐར་ཕྱིན་ནས་ཌོག་ཊར་དང་འཛམ་གླིང་མཁས་པའི་སྡིངས་ཆ་ལ་ཡང་སླེབས་ཐུབ་པ་ནང་བཞིན། ནང་ཆོས་ལ་སློབ་སྦྱོང་བྱས་ནས་ཡང་དེ་འདྲའི་སླེབས་ཐུབ་ཡ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ནང་ཆོས་ཀྱི་སློབ་སྦྱོང་དེ་གཏིང་ཟབ་ལ་རྒྱ་ཆེ་བ་ཅིག་དང་། དངོས་གནས་ཕན་ཐོགས་ཡོད་པ་ཞིག་རེད་དེ་ང་ཤེས་འདོད་འདུག་རེད་བ། ད་དེ་ནས་ནང་ཆོས་ལ་ཉམས་ལེན་བྱས་ན་ག་རེ་ཡོད་རེད་ཟེར་ཡ་དེ། ད་སློབ་སྦྱོང་ལབ་ཡ་དེ་གཙོ་བོ་མིའི་ཀླད་པའི་ནང་གི་ད་བསམ་བློ་གཏོང་སྟངས་དང་ཀླད་པའི་ནང་གི་ཨ་ནི་ཀླད་པའི་ནང་ནས་ཅིག་ཤེས་པའི་ཆ་དེ་རེད་བ་ད། རེད་བ། ཤེས་པའི་ཆ་ཡི་སྒང་ནས་ཨ་ནི་ཅིག་གིས་ད་ནང་ཆོས་ཀྱི་སློབ་སྦྱོང་བྱས་པ་ཡིན་ན་ཕན་ཐོགས་ཟེར་དེ་རེད་བ། ད་ནང་ཆོས་ཉམས་ལེན་ལབ་ཡ་དེ་ད་ཤེས་པ་དེ་ཤེས་པ་ཙམ་ལ་མ་བཞག་པ་བྱས། ད་ཤེས་པ་དེ་ཨ་ནི་ལག་ལེན་བསྟར་ཡ། དེ་ཡང་པའི་མི་ཚེ་སྤྱི་ཡོངས་ཀྱི་མི་ཚེ་ཟེར་མཁན་གྱི་ནང་ལོགས་ལ་ཨ་ནི་སྤྱིའི་ཆ་ནས་ཉམས་ལེན་བྱེད་སྟངས་གཅིག་མི་ཚེ་གི་ནང་ལོགས་ནས་ལོ་དང་ཟླ་བ་བསྟུན་ནས་ཉམས་ལེན་བྱེད་ཡ་གཅིག་དེའི་ནང་ལ་ཡང་ཉི་མ་ཉི་མ་ལ་ཉིན་རེ་ཉིན་རེ་གི་ཉམས་ལེན་བྱེད་ཡ་གཅིག་དེ་འདྲའི་གི་ཐོག་ནས་དངོས་གནས་དྲང་གནས་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱས། ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ནང་ཆོས་ལ་ཡ་སོ་སོའི་སེམས་ནང་ལོགས་ནས་རང་དབང་ལྡན་པའི་ཐོག་ནས་དབྱིངས་ར་ཅིག་ཞུགས། དབྱིངས་ར་ཅིག་ཞུགས་ནས་ཨ་ནི་ནང་ཆོས་དེ་ཉམས་ལེན་ཅིག་བྱས་པ་ཡིན་ན། ཨོ། མི་དེ་གི་བསམ་བློའི་འགྱུར་བ་འགྲོ་སྟངས་དེ། ཉི་མ་དང་བདུན་ཕྲག་དང་ཟླ་བ་དང་ལོ་དང་ལོ་མར་བསྟུན་ཡོང་དུས་མི་འདྲ་བ་ཅིག་ཆགས་ཡ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་རེད་བ། དེ་ཡིན་དུས་ད་གིན་ནང་བཞིན་ཡང་བསྐྱར་བསམ་བཏང་ན་བདག་ཅག་གི་སྟོན་པ་ནས་སྐྱབས་མགོན་རིན་པོ་ཆེ་བར་གྱི་གང་ཟག་དེ་གས་དེ་ལ་མཁྱེན་པའི་ཡོན་ཏན་ཡོད་པ་ཙམ་མ་ཡིན་པའི། མཁྱེན་པའི་ཡོན་ཏན་འདི་གི་ཡོད་པ་འདི་ཁོང་ཚོས་མར་ཅིག་གསུངས་ཡོང་དུས་མི་མང་པོ་ཅིག་གི་ཀླད་པ་སྒོ་ཕྱེ་བྱས། ཨ་ནི་ཤེས་བྱ་གསར་པ་མང་པོ་ཤེས་ཡ་གཅིག་རེད་བ། ད་ཁོང་ཚོ་ལ་ཡང་ཉམས་ལེན་གྱི་ཡོན་ཏན་ཡོད་པ་དེ། ཁོང་ཚོས་མར་ཅིག་གསུངས་པ་འདི་གིས་མིའི་ཀླད་པ་སྒོ་ཕྱེ་ནས་མང་པོ་ཤེས་པ་མ་ཟད། སེམས་ལ་ཚོར་བ་སླེབས་ཡ་དེ། རེད་བ། དཔེར་ན་སྙིང་རྗེ་སྐོར་ཅིག་བཤད་པ་ཅིག་གསུངས་པ་ཡིན་ན། མིའི་སེམས་ཁོ་རང་ནང་ལ་སྙིང་རྗེ་ཚོར་བ་སླེབས་ཡ་ཅིག་དངོས་གནས་དེ་འདྲ་ད་ངས་ཉམས་ལེན་བྱེད་ཐུབ་ན་ཞེ་པོ་ཡོང་ས་རེད་ད། སྙིང་རྗེ་ཟེར་ན་ག་འདྲ་ཡིན་མིན། སློབ་སྦྱོང་གི་མགོ་ཚོས་པ་ཙམ་མ་ཡིན་པའི་སྙིང་རྗེ་དེ་ཡི་ཚོར་བ་སླེབས་ཡ་ཅིག་དེ་ནང་བཞིན་བྱམས་པའི་འགྲེལ་བཤད་རྒྱག་ཡོང་དུས་བྱམས་པའི་ཚོར་བ་སླེབས་ཡ་ཅིག་རེད་བ། དེ་འདྲའི་གི་བྱམས་པ་སྙིང་རྗེ་ད་ཨ་ལེ་ངས་ལ་ནང་པའི་ངོས་ནས། མི་ཆོས་ཡ་རབས་ཀྱི་བསླབ་བྱ་དང་འབྲེལ་བའི་གཅིག་གསུངས་ཡོང་དུས་ཕར་ཕྱོགས་ངོས་ལ་ཡ་རབས་སྤྱོད་བཟང་བྱས་པའི་ཚོར་སྣང་ཤུགས་ཆེན་པོ་སླེབས་ཡ། ཨོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་ཉམས་ལེན་དེ་གཅིག་གསུངས་ཡོང་དུས་ཕ་རོལ་པོ་ལ་ཡི་དཀོན་མཆོག་གསུམ་ལ་དད་པ་མི་འདྲ་བ་ཅིག་སླེབས་ཡ། དད་པའི་ཚོར་སྣང་ཤུགས་ཆེ་རུ་འགྲོ་ཡ། དེའི་སྒང་ལ་སྐྱབས་འགྲོ་དང་འབྲེལ་ནས་ལས་འབྲས་སྐོར་གྱི་ཉམས་ལེན་དང་འབྲེལ་ནས་གཅིག་གསུངས་ཡོང་དུས་ཕ་རོལ་པོའི་སེམས་ནང་ལ་ཨ་ཙི་ད་སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་དེ་ངས་མ་བྱས་ན་འགྲིག་ཐབས་མི་འདུག་བྱས་ནས་ཚོར་བ་སླེབས་བསྡད་ཡ་ཅིག་ལས་འབྲས་ལ་ཡིད་ཆེས་ཆེ་རུ་འགྲོ་ཡ་ཅིག་དེ་ནང་བཞིན་ཕར་ཕྱོགས་ངོས་ལ་ཡ་གཅིག་གི་སྐྱེས་བུ་འབྲིང་དང་འབྲེལ་བའི་ཆོས་ཚུལ་འཁོར་བའི་ཉེས་དམིགས་འདྲ་པོ་དེ་འདྲའི་བདེན་པ་བཞི་དང་འབྲེལ་ནས་འཁོར་བའི་ཉེས་དམིགས་ རྟེན་འབྲེལ་ཡན་ལག་12དང་འབྲེལ་ནས་འཁོར་བའི་ཉེས་དམིགས་འདི་དཔེ་ཉམས་མྱོང་ལ་སྦྱར་ནས་གཅིག་མར་ཅིག་གསུངས་ཡོང་དུས་ཙམ་པ། ཨ་ཙི་ང་ཚོ་དངོས་གནས་དྲང་གནས། སྔོན་ལ་འཁོར་བ་ཟེར་མཁན་གྱི་གནས་སྟངས་དེ་ཤེས་མ་སོང་། ཐར་པ་ཟེར་དེ་ཤེས་མ་སོང་། ད་ཤེས་པས་མ་ཟད་ད་ད་ལྟ་ང་ཚོ་འཁོར་བ་ཟེར་མཁན་དེ་སྐྱོན་གྱི་རང་བཞིན་ཏན་ཏན་རེད་ཤག་ཟེར་ནས་ཤེས་པའི་སྒང་ལ་ཚོར་བ་ཅིག་སླེབས་ནས་འཁོར་བ་ལས་ཐར་འདོད་ཀྱི་ངེས་འབྱུང་གི་བསམ་པ་ཤུགས་ཆེ་རུ་འགྲོ་ཡ། དེ་ལ་བརྟེན་ནས་ཐར་པ་དོན་གཉེར་གྱི་བསམ་པ་ཤུགས་ཆེ་རུ་འགྲོ་ཡ། དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་གི་རང་གཅིག་པོ་མ་ཡིན་པ། མཐའ་ཡས་པའི་སེམས་ཅན་ལ་ཡ་ཨ་ནི་ཅིག་ལྟ་སྟངས་དེ་ཡག་ཏུ་འགྲོ་ཡ། དཔེར་ན་ཐེག་པ་ཆེན་པོའི་ཆོས་ནས་སེམས་ཅན་ཐམས་ཅད་ལ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད། འགྲེལ་བཤད་གཅིག་སྐྱོན། དེ་སྒང་དེ་སེམས་ཅན་ཐམས་ཅད་རང་གི་ཕ་མ་བྱེད་མྱོང་བ་རེད་ཅེས་འགྲེལ་བཤད་སྐྱོན་དུས་ཅིག་ཅིག་སླེབས་ཡ་ཡོད་རེད་བ། ཚོར་བ་ཅིག་ད་ཚོར་བ་དེ་སླེབས་པའི་སྒང་ལ་ཨ་ནི། ད་སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་རེད། བྱམས་པ་ཟེར་ན་དེ་འདྲ་རེད། སྙིང་རྗེ་ཟེར་ན་དེ་འདྲ་རེད། འདི་ཏོག་ཙམ་ཅིག་ཉམས་ལེན་དང་འབྲེལ་ནས་གསུངས་དུས་སོ་སོ་ཡིན་པ་ཡིན་ནའི་ཅིག་བྱམས་པ་དང་དེ་འདྲའི་གི་སྙིང་རྗེ་གི་བློ་ཅིག་གནས་སྐབས་དེ་ལ་གང་ལྟར་ཕུགས་རྒྱང་རིང་པོ་བསྡད་ཀྱི་ཡོད་མེད་དེ་ཁོ་ག་རེ་ག་རེ་རེད། དེ་ཡིན་ན་ཡང་ཁ་ཐུག་དེ་ལ་ཚོར་བ་ཞེ་པོ་ཅིག་སླེབས་ཡ་ཅིག་དེ་འདྲ་དེ་འདྲ་བྱས་ནས་ཡང་བྱང་ཆུབ་སེམས་ལ་དགའ་བ། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་སྦྱིན་པ་སྦྱིན་སོགས་ཕར་ཕྱིན་དྲུག་ལ་ཡང་དགའ་བའི་ཚོར་སྣང་། ལྷག་པར་དུ་ད་སྟོང་པ་ཉིད་དང་འབྲེལ་ཡོང་དུས་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡང་ཨ་ནི་རིམ་པས་རིམ་པས་ཚོར་སྣང་། ད་དེ་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་གྱི་ཚོར་སྣང་འདི་ཚོ་ང་ཚོ་ད་ལྟ་བལྟས་ཨ་ལས་ཤག་ཨ་ལས་སྔོན་ལ་ད་ལྟ་འདི་ག་ཅིག་ཅིག་དངོས་གནས་དོན་གཉེར་བྱེད་མཁན་ཅིག་ཆོས་ལ་སློབ་སྦྱོང་མ་ཟད་ཉམས་ལེན་ལ་དབྱིངས་ཡོད་མཁན་ཅིག་གི་ཐོག་ནས་ཅིག་དོ་སྣང་ཅིག་སྤྲད་ཡོང་དུས་ལས་ཅིག་འདུག་བ། ཨོ་ད་དེ་ཚོ་གང་ལྟར་ཚོར་བའི་སྒང་ནས་ཅིག་སྐད་ཆ་བཤད་ཡོང་དུས་ཉམས་ལེན་དང་འབྲེལ་ཡོད། དེ་འདྲའི་གི་ཚོར་བ་དེ་དངོས་གནས་སོ་སོ་མི་གཅིག་ལ་ཡ་དངོས་གནས་དྲང་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པའི་ཚོར་བ་ཡག་པོ་ཅིག་སླེབས་ནས་མི་དེ་པའི་ནང་པ་ནང་ལ་ཡ་ཚུད་ཅིག་ཡག་པོ་ནང་པ་ཡག་པོ་ཆགས་ཡོད། སྐྱབས་འགྲོ་ལས་འབྲས་ཀྱི་ཚོར་བ་བཅོས་ནས་སྡིག་སྤོང་དགེ་སྒྲུབ་ཀྱི་བྱས་ཡོང་དུས་མི་ཚེ་བཟང་པོ་ཆགས་འགྲོ་གི་ཡོད་རེད། དེའི་སྒང་ལ་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་ཟེར་དང་སྦྱིན་པ་ཚུལ་ཁྲིམས་ཟེར་དེ་འདྲའི་དང་། མཐའ་ཡས་པའི་སེམས་ཅན་གཞན་གྱི་དོན་སྒྲུབ་ཡས་ཀྱི་སེམས་ཤུགས་འདྲ་པོ་དང་དེ་འདྲ་ཅིག་སྐྱེས་པ་ཡིན་ན། རང་ཙམ་དུ་མ་ཟད་པའི་མཐའ་ཡས་པའི་སེམས་ཅན་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་གི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ནང་ཆོས་ནས་གསུངས་པའི་ཆོས་དེ་ལ་དངོས་གནས་དྲང་གནས་ཤེས་པ་ཙམ་མ་ཡིན་པའི་ཉམས་ལེན་འདྲ་ཅིག་བྱས་པ་ཡིན་ན་སོ་སོ་གི་སེམས་ལ་ཡིན་ནའི། ཇེ་བཟང་ཇེ་བཟང་འགྲོ་ཡ། སེམས་ཤུགས་ཆེ་རུ་ཆེ་རུ་འགྲོ་ཡ། རང་དང་གཞན་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཡ། དེ་འདྲའི་ཅིག་གི་ཐོག་ནས་གང་ལྟར། མི་ཚེ་འདི་དོན་དང་ལྡན་པ་ཅིག་མི་ཚེ་དངོས་གནས་མིང་དོན་མཚུངས་པ་ཅིག་ཆགས་ཡ་དེ་བཤད་མི་དགོས་པ་ཅིག་ད་མི་ཚེ་འདི་ལ་ཡ། མིང་དོན་མཚུངས་པ་ཅིག་གི་ཆོས་ཉམས་ལེན་ཡག་པོ་ཅིག་བྱས་ཡོད་པ་ཡིན་ན། གཞན་ཕན་ཡག་པོ་ཅིག་བསྒྲུབས་ཡོད་པ་ཡིན་ན། ད་དེ་རྒྱུ་ཅིག་བསགས་ཀྱི་ཡོད་པ་ཡིན་ཙང་དེ་འབྲས་བུ་དེ་ལ་སྐྱེ་བ་ཕྱི་མ་སྐྱིད་པོ་བདེ་སྐྱིད་ཡོང་ཡ་ཅིག་བཤད་མི་དགོས་རེད་བ། རེད་བ། རྒྱུ་དང་འབྲས་བུ་དེ་བཅོམ་ལྡན་འདས་ཀྱིས་བཟོས་ཡོད་མ་རེད་བ། ཁོ་རང་ཤེས་བྱའི་ཆོས་ཉིད་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། སྐྱེ་བ་ཕྱི་མ་ལ་ཕན་ཐོགས་ཡོད་པ། དེ་ནང་བཞིན་ཅིག་གི་ཐོག་ནས། རང་དང་གཞན་སྤྱི་དང་སྒེར་འཕྲལ་དང་ཕུགས། དེ་འདྲ་རིམ་པས་རིམ་པས་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡ་ཅིག་ཡང་ཨ་ནི་ཅིག་གི་ད་ཉམས་ལེན་འདིའི་ཐོག་ནས་སླེབས་ཐུབ་ཡ་ཅིག་དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ཆོས་ལ་ཉམས་ལེན་བྱས་པ་ཡིན་ན། འདི་ཕྱི་ཀུན་ཏུ་ཕན་ཐོགས་ཆེན་པོ་ཅིག་ཡོད་རེད་ཟེར་དེ་གཉིས་པ་དེ་བྱས། ད་གསུམ་པ་དེ་མདོར་བསྡུས་ཅིག་ཞུ་གི་ཡིན། ནང་ཆོས་འདི་ལ་ཡ། ག་འདྲས་ཅིག་མཐོང་གི་འདུག་ལབ་པ་ཡིན་ན། ད་ངས་ཡང་ད་འདི་རེད་ད། རྒྱུ་མཚན་དང་འབྲེལ་ནས་ཅིག་ཞུ་ཐབས་ཞུ་གི་ཡོད་རེད་བ། དཔེར་ན་ང་ཚོ་མི་ནད་པ་ལ་ཆ་བཞག་ན། མི་ནད་པ་དེ་ལ་ཨ་ནི་ན་ཚ་ག་ཚོད་སྡུག་ཏུ་སོང་བའི་ཚོད་ཀྱིས། ན་ཚ་དེ་ལ་ཡ་ཕན་མཁན་གྱི་སྨན་དེ་ཡང་ནུས་པ་ཆེ་བ་ཅིག་དགོས་ཡོད་རེད་བ། དཔེར་ན་ང་ཚོ་དེང་སང་འཛམ་གླིང་ནང་ལ་གནའ་སྔ་མོ་བཟོས་བཞག་པའི་སྨན་གྱི་ནུས་པ་འདང་གི་མི་འདུག་ག་ད་ན་ཚ་དེ་ཇེ་དྲག་ཇེ་དྲག་ལ་འགྲོ་གི་འདུག་ཤུགས་ཆེ་རུ་འགྲོ་གི་འདུག་དེ་ལ་དཔག་པའི་སྨན་གྱི་ནུས་པ་ཆེ་རུ་ཆེ་རུ་ཆེ་རུ་གཏང་དགོས་འདུག་བྱས་ནས་སྨན་གསར་པ་ཐོན་ཡོང་དུས་ཨེམ་ཆི་ཚང་མའི་དོ་སྣང་སླེབས་ཡ་གཅིག་དང་ནད་པ་མང་པོ་གཅིག་ལ་ཕན་ཐོགས་ཞེ་པོ་སླེབས་ཡ་ཞིག་འདུག་བ། དེ་དཔེ་ལ་ཡ་བཀོད་ཡོང་དུས། ང་ཚོ་ནང་ཆོས་ཀྱི་ནང་ལ་ག་རེ་གསུང་གི་ཡོད་རེད་ལབ་ན། རླུང་མཁྲིས་བད་ཀན་གསུམ་གྱིས་མཚོན་པའི་དེ་འདྲའི་གི་ན་ཚ་རིགས་གཅིག་སྤྱི་ཡོངས་ཀྱི་འགྲེལ་བཤད་རྒྱག་ཅིག་ཡོད་རེད་བ། དེའི་སྒང་ལ། ང་ཚོ་སྡུག་བསྔལ་སྐྱེད་པར་བྱེད་མཁན་གྱི་ན་ཚ་གཙོ་བོ་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་ཆགས་ཀྱི་ཡོད། དེ་ཡིན་དུས་ཙམ་པ་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྔ་མ་ནས་ཡོད་རེད། མིའི་སྤྱི་ཚོགས་ནང་ལ། ད་ལྟ་ཡང་ཡོད་རེད། ཡིན་ན་ཡང་། ཕྱི་ལོགས་ཀྱི་རྐྱེན་འགྱུར་བ་ཕྱིན་པའི་སྟོབས་ཀྱིས་གནའ་སྔ་མོའི་མི་ཚོ་ལ་ཡང་ཆགས་སྡང་གི་བློ་ཅིག་ཡོད་པ་འདི་དང་ད་ལྟའི་ཆགས་སྡང་གི་བློ་ཅིག་བསྡུར་ཡོང་དུས། ད་ལྟའི་ཆགས་སྡང་གི་བློ་དེ་སྙིགས་མ་ལྔར་གྱུར་པའི་ཆ་ནས་ཧ་ཅང་གི་ཆགས་སྡང་གི་བློ་རག་ཏུ་འགྲོ་བ། ཤུགས་ཆེ་རུ་འགྲོ་བ་ཅིག་ཆགས་ཀྱི་འདུག་བ། དེ་ཡིན་དུས་ངས་ག་རེ་མཐོང་གི་ཡོད་ལབ་ན། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ། སྤྱིར་བཏང་། སྡུག་བསྔལ་གྱི་རྩ་བ་བྱེད་མཁན་གྱི་སེམས་མ་དུལ་བ། དེའི་ནང་ནས་ཆགས་སྡང་། དེའི་ནང་གི་རྩ་བ་མ་རིག་པ། དེ་གས་དེ་ལ་ཡ་ཁ་གཏད་བཅག་ཡ་གི་སྨན་དེ་ནང་ཆོས་ལ་ཞེ་པོ་ཅིག་གསུངས་ཡོད་རེད་པ། དེ་འདྲ་ཡིན་དུས་ཇི་ཙམ་གྱིས་དུས་ཚོད་མར་ཕྱིན་བྱས་དུས་རབས་21ཡིན་ནའི་འདྲ། 32ཡིན་ནའི་འདྲ། ཉོན་མོངས་རག་ཏུ་རག་ཏུ་སོང་བའི་སྐབས་ལ། ནང་ཆོས་ཀྱི་ནུས་པ་དེ། ཁོ་ཉོན་མོངས་ལ་ཁ་གཏད་བཅག་མཁན་གྱི་ཆོས་ཀྱི་ནུས་པ་དེ་ཡང་དེའི་ཚོད་ཀྱིས་ཨ་ནི་སྤུས་དག་པ་ཅིག་དགོས་ཀྱི་ཡོད་དུས། དེ་འདྲའི་ཉོན་མོངས་པའི་ཤུགས་ཆེ་རུ་ཕྱིན་ནས་དཀའ་ངལ་ཤུགས་ཆེན་སླེབས་པའི་སྐབས་ལ་ཁ་གཏད་བཅག་པའི་ཆོས་དེ་ལ་ནུས་པ་ཆེ་ཤོས་དེ་ནང་ཆོས་ནས་གསུངས་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ནས་ཤེས་རབ་དང་བྱང་ཆུབ་ཀྱི་སེམས་ཟེར་དེ་འདྲའི་གི་ཨ་ནི་སྨན་འདི་གི་དེ་ཆགས་འདུག་བསམ་པ་ཅིག་ངས་དྲན་གྱི་ཡོད་ད། དྲན་ཡ་དེ་སྤྱིར་བཏང་ང་རང་ཚོ་ལུས་ཀྱི་བྱ་བ་སྤྱོད་པ་ངན་པ་འདྲ་པོ་དེ་འདྲ་ཏོག་ཙམ་ཐོན་པའི་སྐབས་ལ་ཁོ་པའི་ཡག་པོ་བཟོ་ཡ་གི་ཐབས་ཤེས་དེ་ཚོ་ད་ཆོས་ལུགས་ག་པ་ཡིན་ནའི་ཡོད་རེད་བ། ལུས་ཀྱི་ཐོག་ནས་ཆོས་བྱེད་སྟངས་ཡོད་རེད་བ། ངག་གི་ཐོག་ནས་སྐྱོན་ཆ་ལྷག་ཡོང་དུས་ཨ་ནི་གཅིག་ད་ག་ད་རྫུན་ཕྲ་མ་ཚིག་རྩུབ་བཀག་ཡ་གི་ཐབས་ཤེས་ཡོད་རེད་བ། ཨ་ནི་ཆགས་སྡང་རགས་པ་དེ་འདྲའི་མངོན་དུ་གྱུར་ཡོང་དུས་ཏོག་ཙམ་ཏོག་ཙམ་བཀག་ཡ་གི་ཐབས་ཤེས་དེ་ཡོད་རེད་བ། ཡིན་ན་ཡང་ཆགས་སྡང་མར་ཕྲ་རུ་ཕྲ་རུ་འགྲོ་ཡ་དང་གཅིག་རྐྱེན་གྱི་དབང་གིས་ཆགས་སྡང་ཤུགས་ཆེན་པོ་སླེབས་བསྡད་ཡོད་དང་གཉིས། འདི་འདྲའི་ཅིག་གི་དུས་ཚོད་ལ་སླེབས་པའི་སྐབས་ཀྱི་ཆགས་སྡང་གི་སྐྱོན་རིགས་དེ་ཚོ། བསམ་བློའི་སྐྱོན་དེ་གི་ཤུགས་ཆེན་པོ་དེ་ཚོ་མེད་པ་བཟོས་པ་ལ་ཁོ་ལ་ཁ་གཏད་དེ་ཨ་ནི་ཅིག་སྨན་འདྲ་པོ་དེ་ནུས་པ་ཞེ་པོ་ཡོང་ཅིག་དགོས་ཀྱི་འདུག་དྲན་གྱི་ཡོད་རེད། དེ་དངོས་གནས་ནང་ཆོས་ནང་ལ་ཞེ་པོ་གསུངས་ཡོད་རེད། ད་མི་ཚོ་གིས་བེད་སྤྱོད་བྱེད་ཐུབ་མ་ཐུབ་ཀྱི་གནས་ཚུལ་དེ་ལོགས་ཀ་རེད་བ། དེ་མ་གཏོགས་ཞེ་པོ་སླེབས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་ཙང་། ནང་ཆོས་ནས་བཤད་པའི་སྟོང་ཉིད་རྟོགས་པའི་ཤེས་རབ་དང་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་བྱམས་སྙིང་རྗེ་ཟེར་དེ་སྒང་ལ་mind training ཟེར་ཅིག་ཡོད་རེད་བ། དེ་གཉིས་ཀྱི་གཞི་ལ་བཞག་ནས་ཨ་ནི་mind training བྱས་ནས་བློ་སྦྱོང་གི་ཅིག་ཡོད་རེད་བ། ད་འདི་ད་ལྟའི་དུས་ཚོད་དེ་ལ་དུས་རབས་21དངོས་པོ་ཡར་རྒྱས་ཤིན་ཏུ་ཆེ། ཉོན་མོངས་རགས་སུ་སོང་བའི་དུས་ཚོད་དེ་ལ་ཨ་ནི་དཔེ་གོ་སྐབས་ངེས་ཅན་ཅིག་ཆགས་ཤག་བསམ་པ་ཅིག་དེ་དེ་འདྲ་ཅིག་དྲན་བསྡད་ཀྱི་འདུག་ད་དེ་འདྲ་ཡིན་ཙང་ཨ་ནི་ནང་ཆོས་ཀྱི་དུས་རབས་ད་དངོས་པོ་ཡར་རྒྱས་ཤིན་ཏུ་ཕྱིན་པའི་དུས་ཚོད་དེ་ལ་ཡང་ནང་ཆོས་འདི་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཟེར་ཡ་ཅིག་ད་འདི་གིས་ངེད་ཀྱི་ཐོག་མར་ནང་ཆོས་ཀྱི་ཕན་ཡོན་དེ་དེ་འདྲ་ཅིག་ཞུ་རྒྱུ་བྱེད་རོགས། ད་འདི་ཕལ་ཆེར་དེ་འདྲ་ཅིག་བཞག་ད་ནང་ཆོས་ངོ་སྤྲོད་དངོས་གཞི་དེ་མར་ཅིག་ཞུས་པ་ཡིན་ན། ད་ནང་ཆོས་ཐོག་མར་གསུང་མཁན་དེ་འཛམ་གླིང་ཡོངས་གྲགས་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་དེ་གིས་གསུངས་པ་བྱས། ད་སྟོན་པ་བཅོམ་ལྡན་འདས་ཀྱིས་ནང་ཆོས་དེ་མར་གསུངས་ཡོང་དུས། མདོར་བསྡུས་ནས་ཞུས་པ་ཡིན་ན། གནས་མཆོག་ཝཱ་ར་ཎ་སི་ཟེར་ཡ་དེ་ལ་བཅོམ་ལྡན་འདས་ཀྱིས་ད་བདེན་པ་བཞི་གི་ཆོས་ཚུལ་དེ་གསུངས་པ་བྱས། དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་ད་རཱཇ་གིར། རྒྱ་གར་གྱི་རཱཇ་གིར་ཟེར་ཡ་གི་ས་ཆ་དེའི་ཁོངས་གཏོགས་བྱ་རྒོད་ག་རེ་ཟེར་དེ་རྡོ་རྗེ་གདན་ལ་ཡ་མ་རེད། བྱ་རྒོད་ཕུང་པོ་རི་ལ་ཨ་ནི་ཤེར་ཕྱིན་གྱི་ཆོས་ཀྱི་འཁོར་ལོ་དེ་གསུངས་པ་བྱས་རེད་བ། དེ་ནས་ད་འདི་ལ་ཡ་ཆོས་འཁོར་གཉིས་པ་གསུང་གི་འདུག་བ། ད་བཅོམ་ལྡན་འདས་ཀྱི་ཆོས་ཀྱི་འཁོར་ལོ་གསུམ་པ་དེ་གནས་ཡངས་པ་ཅན་ཟེར་དེ་ལ་གསུངས་པ་བྱས། བཅོམ་ལྡན་འདས་ཀྱི་ཆོས་ཀྱི་འཁོར་ལོ། ད་ཆོས་ཀྱི་འཁོར་ལོ་ད་གྲངས་ཀ་འདི་མར་རྒྱག་གི་མ་རེད་དེ། ད་གསང་སྔགས་ཀྱི་ཆོས་ཀྱི་འཁོར་ལོ་དེ། གསང་སྔགས་ཀྱི་ཆོས་དེ་ཨ་མར་བ་ཏི་ཟེར་གྱི་གནས་མཆོག་དེ་ལ་གསུངས་པ་རེད། ད་དེ་གའི་གནས་ཚང་མ་རྒྱ་གར་གྱི་ས་ཆ་ཤ་སྟག་བྱས། ད་ཝཱ་ར་ཎ་སི་ལ་ཡ་ཆོས་གསུངས་ཡོང་དུས་བདེན་བཞིའི་གི་ཆོས་གསུངས་པ་རེད་དེ། གསུང་ཡག་གི་གསུང་དེ་པཱ་ལིའི་སྐད་ཐོག་ནས་གཙོ་བོ་གསུངས་པ་བྱས། སྐད་རིགས་ཅིག་གོ་བ་རེད་བ། ད་པཱ་ལིའི་སྐད་ཐོག་ནས་གསུངས་པ་བྱས། རྡོ་རྗེ་གདན་ག་ས་བྱ་རྒོད་ཕུང་པོ་རི་ལ་ཡ་གསུང་ཡག་གི་འཁོར་ལོ་བར་པའི་ཆོས་དེ་དང་གཅིག་གང་ལྟར་ཤེར་ཕྱིན་གྱི་ཆོས་དེ་དང་གཅིག་ཡངས་པ་ཅན་ལ་གསུངས་བཞག་པའི་ཨ་ནི་ཆོས་ཀྱི་འཁོར་ལོ་གསུམ་པ། ད་དེ་ལ་ཡ་ག་རེ་ཞུ་དགོས་རེད་པས། སློབ་དཔོན་ཐོགས་མེད་ཀྱིས་གསུང་སྟངས་བྱས་ན་ཨ་ནི་ལེགས་ཕྱེ་ཆོས་འཁོར་ཟེར་ནས་གསུང་གི་རེད། འཁོར་ལོ་གསུམ་པ། ཡང་སློབ་དཔོན་ཀླུ་སྒྲུབ་ཀྱིས་གསུང་སྟངས་བྱས་པ་ཡིན་པ་ཡིན་ན་དེ་བཞིན་གཤེགས་པ་སྙིང་པོ་བསྟན་པའི་མདོ་གསུང་གི་ཡོད་རེད། འོ་ད་དེ་འདྲའི་གི་ཆོས་དེ་ཨ་ནི་དེ་ག་རེ་ཟེར་དགོས་རེད་པས། འོ་དེ་ནས་གསུངས་པ་བྱས། ག་རེ་ཟ། ཡངས་པ་ཅན་ལ་གསུངས་པ་བྱས། ད་དེ་ནས་ཨ་མར་བ་ཏི་ལ་གསུང་ཡ་དེ་སྔགས་ཀྱི་ཆོས་འཁོར་བྱས། ད་གཉིས་པ་གསུམ་པ་བཞི་པ་ཞིག་འདུག་བ། དེའི་ཆོས་ཚུལ་དེ་སྐད་ཡིག་དེ་གཙོ་བོ་སཾ་སྐྲྀ་ཏའི་སྐད་ལ་སཾ་སྐྲྀཏ་ཟེར་ནས་ད་ལེགས་སྦྱར་ལྷ་ཡི་སྐད་ཟེར་གྱི་འདུག་བ། འོ་དེའི་ཐོག་ལ་ཡ་ཨ་ནི་གསུངས་པ་བྱས། ད་འདི་སྐད་དེ་ག་འདྲ་འདྲ་པོ་ཅིག་ཡོད་རེད་ཟེར་ནས་ལབ་པ་ཡིན་ན། དེང་སང་གི་མི་ལ་གོ་བདེ་པོ་ཅིག་བཤད་པ་ཡིན་ན་དེ་འདྲའི་བཟོ་འདྲ་ཅིག་མཐོང་གི་འདུག་དཔེར་ན་ང་རང་ཚོ་འཛམ་གླིང་གི་ཤེས་ཡོན་དེ་ལ་རིམ་པ་བཞི་ཙམ་ཆགས་ཀྱི་འདུག་བ། ཐོག་མར་དམའ་རིམ་གྱི་ཤེས་ཡོན་གཅིག་ རེད་བ། སློབ་གྲྭ་ཁོ་རང་ནང་ལ་དམའ་རིམ་འཛིན་གྲྭའི་ཤེས་ཡོན་གཅིག་ད་དེ་ནས་འབྲིང་རིམ་གྱི་ཤེས་ཡོན་སློབ་སྦྱོང་གཅིག་དེ་ནས་མཐོ་རིམ་གྱི་ཤེས་ཡོན་སློབ་སྦྱོང་གཅིག་དེ་ནས་ཆེས་མཐོའི་ཤེས་ཡོན་སློབ་སྦྱོང་གཅིག་རིམ་པ་བཞི་ཡོང་གི་འདུག་བ། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་འདི་གར་མཇུག་སྒྲིལ་གྱི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་བརྒྱད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། སང་ཉིན་ནི་བོད་ཟླ་8པ་ཕྱི་མའི་ཚེས་6དང་སྤྱི་ཟླ་10པའི་ཚེས་10རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ལྷ་མཚམས། འབྱུང་འཕྲོད་ས་རླུང་ཡིན་པས་ཚེས་ཆ་ཞན། གཞན་ཡང་དེ་ཉིན་བསྲེག་རྫས་འཁེལ་བཞིན་ཡོད་པས་རྟགས་གསལ་རིགས་འཛེམ་པ་གནང་གལ་ཆེ། དེ་བཞིན་རྐུན་ཇག་སོགས་འཕྲལ་ངོ་དང་། ལྷག་པར་ལོ་རྟགས་གླང་ལུག་ཁྱི་འབྲུག་བཞིའི་གཤེད་གཟའ་ཡིན་པས་ཅུང་རྩུབ་པའང་སྲིད། ཁང་པའི་ཐོག་འབུབས་པའི་ལས་དང་ཁང་པ་ཞིག་གསོ་དང་གསར་དུ་བརྒྱབ་པའི་ལས་མི་བྱའོ། འོན་ཀྱང་ལོག་རྟགས་རྟ་ཡོས་གཉིས་པོའི་བླ་གཟའ་ཡིན་པས་རླུང་རྟ་དང་ལམ་འགྲོ་གཞན་ལས་ཅུང་བཟང་བའང་སྲིད་པ་ཡིན། ཐུགས་རྗེ་ཆེ།